ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ཨོ་རི་ས་ལྷ་ལྡན་ཅེ་ནལ་ནང་དེ་རིང་ཡང་ངེད་ཀྱི་གློ་བ་ཅིག་བཟོ་སྟངས་བསླབ་དགོས་རེད་བ། ཨ་ནི་འདི་ཀ་རི་པ་ཏ་རེད། འདི་ཀ་རི་པ་ཏ་བྱས། ཀ་རི་པ་ཏ་སྦ་ར་གང་བྱས། འདི་འདུག་བ། ག་རེ་ཟེར། ད་ངའི་མིང་དྲན་པ་བརྗེད་འགྲོ་གི་འདུག་འདི་ཨི་ཊ་ལི་གི་ཧབ་ཅིག་རེད་རེད་བ། རོ་སི་མེ་རི། ཨོ་ཁེ། འདི་རེད། བི་རི་ཡ་ནི་ལིབས་ཡོད། རྐང་གསུམ། ངས་བཏུམ་ནས་བཞག་ཡོད། དེ་རྗེས་ལ་འདི་བཙོང་རེད་རེད་བ། དེ་བཙོང་ཀི་ལོ་ཕྱེད་ཀ་ལྷག་བྱས། དེ་ནས་ཊོ་མ་ཊོ་པེ་སི་བྱས་རེད་བ། ཨ་ནི་འདི་ཏིས་གྲེ་བི་བཟོ་རེད་བ། འདི་གློ་བ་འདི། ཡིན་དེ། ཇིན་ཇར་གར་ལིག་པེ་སི། འདི་ག་སེ་བྱས། འདི་དྷ་ནི་ཡ་པོ་ཌར་བྱས་རེད་བ། འདི་སེ་བའི་དམར་པོ་པོ་ཌར་རེད། འདི་ནི་འདི་སྣུམ་ལི་ཊར་ཕྱེད་ཀ་ཙམ་དགོས་རེད་རེད་བ། ད་གློ་བ་འདི་ད་མི་ཌི་ཡམ་སའི་ཛི་རེད་བ། འདི་གི། འདི་ནི་ཚྭ་ད་ཡིན་པ་བྱས། སླ་ང་འདི་མ་གི་ཚ་པོ་བཟོས་བཞག་ཡོད། དེ་ཁྱེད་རང་ཚོ་དེ་གཟིགས་ཨ། སླ་ང་དེ་ཚ་པོ་བཟོས་འདུག་བ། ད་འདི་ང་ཚོ་ཀོ་མར་ཤལ་རེད་བ། དེ་ཆེན་པོ་འགྲོ་ཡོད་རེད། ནང་ལ་ཆུང་ཆུང་ལ་བཟོས་རེད་བ། སྣུམ་ལི་ཊར་ཕྱེད་ཀ་ཙམ་ཅིག་བླུགས་རེད་བ། དང་པོ། སྣུམ་འདི་རི་ཕའིན་ཨོ་ཡིལ་རེད་རེད་བ། སན་པིའུར་ག་ཅིག་སྣུམ་ལི་ཊར་ཕྱེད་ཀ་དེ་འདུག་བླུགས། ད་སྐར་མ་གཅིག་སྣུམ་དེ་ཚ་པོ་ཆགས་རེད་བ། ཨོ་ཁེ། ད་ལན་ངེད་ཚོ་ད་དེ་སྣུམ་ཚ་པོ་ཆགས་སོང་བ། དེ་རོ་སི་མེ་རི་དེ་འདུག་བླུགས་རེད་བ། དེ་ཞིག་ཨེ་སེན་སི་ལས་ཀྱི་ཕ་ལེ་ཝར། དེ་ནི་དཱལ་པ་ཏ་དེ་འདུག་བ། དེ་ཡོང་རེད། དཱལ་པ་ཏ། དཱལ་པ་ཏ་དེ་ཏེ་སི་ཅིག་མ་སྣུམ་ནང་། འོ་དེ་སྐྲ་སོ། ད་སྐད་རྒྱག་ཡ་དེ་བརླག་སོང་བ། དེ་ནས་འདུག་སེ་བི་རི་ཡ་ནི་འདུག་སེ་བླུགས་རེད་བ། ཅིག་ཕ་ལེ་ཝར་ཅིག་མ་འདྲ་འདུག་རེད། དྲི་མ་ཞིམ་པོ་འདུག་རེད་བ། དེའི་རྗེས་ལ་ད་སྣུམ་འདི་ཚ་པོ་ཆགས། ཧབ་དེ་གའི་གང་ཟག་སྐྲ་ཚ་སོང་བ། དེ་ནས་བཙོང་བླུགས་ཡ་རེད། བཙོང་འདི་ཀི་ལོ་ཕྱེད་ཀ་གཏུབ། ཞིབ་ཞིབ་གཏུབ་བྱས་རེད་བ། ངེད་ཀྱིས་ད་ཞིབ་ཞིབ་ཞིབ། ཏེ་སི་མང་དུ་ཟེར་རེད། ཏེ་སི་ཅིག་ཉུང་བཏང་ཡིན། བཙོང་། བཙོང་འདི་བླུགས་སོང་བ། ད་བཙོང་འདི་བླུགས་ཚར་བ་དེ། ཏེ་སི་བཙོང་འདི་དང་པོ་སྣུམ་ཚ་པོ་འདི་ནང་བཙོང་ཏེ་སི་བྲའུན་ཆགས་ཀྱི་རེད། རེད། ད་བཙོང་འདི་སྐར་མ་གཉིས་གསུམ་སྐྲག་དགོས་རེད། ཨོ་ཁེ་གའི་སི། ད་འདི་གཟིགས་ཨ། དེ་བཙོང་འདི་བྲའུན་ཆགས་སོང་བ། བཙོང་བྲའུན་ཆགས་ཚར་ནས་ཨ་ནི་ཇིན་ཇར་གར་ལིག་པེ་སི་དེ་ཐོ་མ་གསུམ་སྤྲོ་ཅིག་ཡོད་རེད་བ། ཐོ་མ་ལར་ཇི་དེ་ཆེན་པོ་དེ། ཇིན་ཇར་གར་ལིག་པེ་སི་དེ་ཏེ་སི་ཞིག་དེ་ནང་ལ་ཚིག་བཅུག་རེད་བ། མ་རེད་པས། ད་སྣུམ་ནང་དེ་ཇིན་ཇར་གར་ལིག་པེ་སི་མཉམ་དུ་ཚིག་རེད་བ། བཙོང་བྲའུན་ཆགས་ཚར་རེད། དེ་ཇིན་ཇར་གར་ལིག་པེ་སི་དེ་ཏེ་སི་ཞིག་སྐྲག་དགོས་རེད། ཨོ་ཁེ། ད་ཇིན་ཇར་གར་ལིག་པེ་སི་དེ་འདི་ནང་ལ་ཡ་བྲའུན་ཆགས་ཚར་སོང་བ། འདི་རྗེས་ལ་ད་ང་ཚོ་གི་ག་སེ་དེ་བླུགས་ཡ་རེད། ཧལ་དི། བ་ཐོ་མ་ཆེ་དེ་གཉིས་བྱས། གཉིས་ལ་ག་སེ་དེ་དཀྲུག་དཀྲུག་ཞིག་བཏང་། ཁོ་མཉམ་དུ་མིག་སིང་ཡག་པོ་བྱེད་རེད་བ། དེ་ནས་ག་སེ་གི་རྗེས་ལ་ང་ཚོ་དྷ་ནི་ཡ་པོ་ཌར་དེ་བླུགས་ཡ་རེད། ད་དྷ་ནི་ཡ་པོ་ཌར་དང་ག་སེ་བླུགས་ཚར་བ། ད་འདི་སྣུམ་ནང་ལ་ཏེ་སི་མ་སྐྲག་ན། ཡང་འདི་རྗེས་ལ་འདི་ནང་ལ་ཁ་ལག་བརྔོས་ཡ་ག་རེ་ཡོད་ནའི་ཁོ་ལ་མ་ས་ལ་རྗེན་པ་གི་དྲི་མ་ཁ་འདུག་བ། འདི་རྗེན་པ་གི་ད་འདི་བརྔོས་ཚར་སོང་བ། འདི་མ་ས་ལ་རྗེན་པ་འདི་གི་དྲི་མ་བརླག་འགྲོ་གི་རེད་བ། མ་ས་ལ་རྗེན་པ་གི་དྲི་མ་བརླག་ཚར་བ། ལ་སི་ལ་འདི་ཅི་ལི་པའུ་ཌར་འདི་ཏིས། འདི་སོ་སོ་ཁ་ཚ་བོ་ག་ཚོད་དགོས་འདི་ལ་དཔག་ཨེཌ་བྱས་རེད། ང་འདྲ་བོ་ཡིན་ན་ད་ཏིས་མང་པོ་བླུགས་ཡོད། ག་ཟེར་མང་པོ་ཅིག་ཁ་ཚ་བོ་དགོས་ལབ་འདུག་བ། ད་འདི་ཅི་ལི་པའུ་ཌར་འདི་བླུགས་དུས་ག་ནས་ཏིས་ཚིག་གི་རེད་བ། ཚིག་བཅུག་རྒྱུ་མེད་རེད། མགྱོགས་པོ་མགྱོགས་པོ་དཀྲུག་དཀྲུག་མགྱོགས་པོ་བཏང་། འདི་རྗེས་ལ་རེད་བ། ངེད་ཀྱིས་ད་ཅི་ཊོ་མ་ཊོ་པེ་སི་བཟོས་འདུག་བ། འདི་རེད། ཊོ་མ་ཊོ་དང་སེ་བའི་ལྗང་གུ་འདི་པེ་སི། ཨ་ནི་ཊོ་མ་ཊོ་ཀི་ལོ་གཅིག་དང་ཕྱེད་ཀ་མན་ཙམ་ཡོད་རེད་བ། ད་འདི་འདི་ནང་སྐྲག་ཡ་རེད། ད་འདི་ཏིས་ཤིག་མ། ཊོ་མ་ཊོ་གི་ཆུ་བཞོས་རེད་བ། ཏིས་སྐམ་བཅུག་རེད། འདི་བར་དུ་ད་སྐར་མ་5་ཞིག་བརྔོས་འོ་བྱེད་ཀྱི་རེད། ཨོ་ཡ་རྣམ་པ་ཚོ། ད་འདི་ཊོ་མ་ཊོ་དང་སེ་བའི་གི་ངེད་ཀྱི་པེ་སི་བཟོ་རྒྱུ་འདི་འདི་ནང་ལ་ཆུ་སྐམ་སོང་བ། ད་འདི་སྐམ་པ་དར་བ་ཨ་ནི་གློ་བ་ག་ཚོད་ཡོད་འདི་ལ་དཔག་པའི་ཚྭ་རྒྱབ་རོ། ད་གློ་བ་ནང་ལོགས་ལ་ཚྭ་རྒྱག་རྒྱུ་འདི་བཙོས་དུས་ག་ནས་མང་ཞིག་བརླག་འགྲོ་གི་རེད། ད་ངས་འདི་ལ་ཚྭ་སྦ་ར་གང་ཙམ་ཞིག་བརྒྱབ་སོང་བ། དེ་ནས་གློ་བ་དེ་འདི་རེད། གློ་བ་མི་ཌི་ཡམ་སའི་ཛི་ཞིག་འདི་རེད། ད་འདི་གློ་བ་དེ་འདི་ནང་བླུགས་བཞག་དགོས་རེད། དེ་འདུག་ཨ། གློ་བ་འདི་ཁེངས་པོ་ཡོད་ན་ཞིམ་པོ་ཡོད་རེད། ཡག་པོ་རྒྱག་ཐུབ་མེད་ན་གློ་བ་ཞིམ་པོ་ཁྱོན་ནས་ཡོད་མ་རེད། ད་འདི་གློ་བ་འདི་ནང་བླུགས་བྱས། ད་གཟིགས་སོང་བ་གློ་བ་འདི། ད་ཁོ་ཏིས་ཤིག་ཊོ་མ་ཊོ་དང་ད་ལྟ་པེ་སི་དང་མ་ས་ལ་བཟོས་རྒྱུ་འཇོག་ར་བརྔོས་བྱས་རྒྱུ། ཁོ་ནང་ལ་ཡ་དཀྲུག་དཀྲུག་ཡག་པོ་བཏང་བྱས། དེ་ནི་མ་སྐར་མ་10་ཅིག་བཙོས་དགོས་རེད་འདི་ནང་ལ། ད་དེ་བཙོང་ཊོ་མ་ཊོ་ནང་གློ་བ་འདི་བླུགས་བྱས་ཏིས་བརྔོས་ཚར་སོང་བ། སྐར་མ་50་ཞིག་ད་འདི་ག་ལ་ཡ་ནི་གློ་བ་འདི་སྐམ་པོ་སྐམ་རྐྱང་ཡིན་ན་མང་ཆེ་གི་ཞེ་མོ་མི་འདུག་ལབ་འདུག་ཡིན་གཅིག་མིན་གཅིག་ཀྲིང་མོ་མཉམ་དུ་དང་འབྲས་མཉམ་དུ་ཟ་དགོས་དུས་ག་ནས་མང་ཆེ་ཡིན་འདྲས་ལ་ཡིན་ས་རེད། འདི་གི་ ད་ཅིག་ཆུ་ཏོག་ཙམ་རྒྱག་དགོས་ཅིག་རེད་བ། ད་ཅིག་ཊོ་མ་ཊོ་པེ་སི་ཊི་བཟོ་རྒྱུ་དེ་ག་ལ་ངས་ཆུ་བླུགས། འདི་ག་ལ་ཀ་ལར་ཏོག་ཙམ་ཅིག་བླུགས་ཡོད་རེད་བ། དེ་ཞིམ་ཉག་ཁོང་མཐོང་ཡ་ཆེད་དུ། འདི་ཕལ་ཆེར་མི་ཆེ་ཆུ་ལི་ཊར་གཅིག་ལྷག་ཞིག་འདུག་ཞེས། ད་འདི་ནས་མར་ཡང་བསྐྱར་སྐར་མ་10་འདྲ་བོ་ཅིག་ད་འདི་ནང་ཡག་པོ་བྱས་ནས་བཙོས་དགོས་རེད། དེ་ནས་གློ་བ་རྒྱང་བྱ་རྒྱུ་འདི་གི་མ་ས་ལ་འདི་གི་ད་སི་པན་ད་ཏོང་ཊོ་མ་ཊོ་སྒོག་པ་ཚང་མ་གི་བྲོ་བ་འཇུ་གི་རེད་བ། ད་འདུག་སྐར་མ་10་ཞིག་དཀྲུག་དཀྲུག་བཏང་གི་དེ་གི་བྱེད་དགོས་རེད། ཀྱི་མ་ཀྱི་མ་ལ་འདུག་གློ་བ་དང་མཉམ་དུ་ལ་ཡ་ཁོལ་བཅུག་དགོས་རེད། འདི་རྗེས་ལ་གྷི་རེ་བི་འདི་ཐིག་གྷི་རེ་བི་གར་པོ་ཆགས་འགྲོ་གི་རེད། གློ་བ་ཁོ་རང་ཕིང་རྩམ་དང་སྒོ་ང་རྩམ་པ་ཡི་རྒྱང་སྐྱོར་རེད་བ། འོ་དེ་རྐྱེན་གྱིས། ད་འདི་ཡ་སྐར་མ་10་བར་དུ་འདུག་བྱས་ནས་དཀྲུག་དཀྲུག་བཏང་གི་བཏང་གི་བྱེད་དགོས་རེད། ཐ་མ་ཐབས་ཤུགས་དེ་ལ་ད་འདི་འདྲའི་རེ་བ་ཞིག་ཆགས་ཀྱི་རེད། ཨོ་ཡ་དེ་ཚང་མ་ལོ་གཟིགས་རོགས་གནང་། ད་ཕལ་ཆེར་ཕལ་ཆེར་གློ་བ་འདི་ད་ཚར་བ་འདྲ་བོ་ཞིག་རེད། གློ་བ་ཚ་གི་རེད་བ། དེ་འདྲའི་འདྲ་བོ་ཆགས་ཀྱི་རེད་རོ། ད་ངས་ད་འདི་སྐར་མ་5་ཞིག་ད་འདོད་བསྐོལ་གྱི་རེད། འདི་ད་ཚ་རྒྱུ་རེ་ཌི་འདྲ་བོ་རེད། འདི་དེ་སི་ཡ་ངས་པི་ལེཊ་ནང་བླུགས་པ་ཡིན་ན་འདི་འདྲའི་འདྲ་བོ་ཞིག་ཡོད་རེད་ཁོ་རང་། འདུག་བྱས་རོ། འདི་ད་ག་སི་འདུག་འདི་གློ་བ་འདི་མཆོད་པ་ཡིན་ན། དེ་བཞིན་ཞིམ་པོ་ཡོད་ཀྱི་བསམ་གྱི་འདུག་ཁྱེད་རང་ཚོ་ལོ་ད་ཉག་ཅིག་བཙོང་དུས་ག་ནས་ཉོས་ན་ཧ་གོ་རེད། ད་ཕྱི་ལོགས་བསྡད་མཁན་ཚོ་ཧ་གོ་མ་རེད་བ། ཚྭ་དང་ཚང་མ་ཏག་ཏག་འདྲ་བོ་ཞིག་འདུག་རྣམ་པ་ཚོ་ཐུགས་སྤྲོ་བོ་ཡོང་རེ་བ་ཡོད། ཚོད་བཞི་དང་ཚ་ཟེར་བཙོང་ག་ལེགས་པ་ལོ་ཀལ་འདི་ཚོ་བྱེད་ཀྱི་ཡོད་ན་ཡང་ཚོད་བཞི་དང་ཚ་ཟེར་ལ་ནི་གློ་བ་ཁ་ཚ་ལ་འདི་སྐད་རྒྱག་ནི་དོན་ན་འགྲིག་གི་རེད་མ། ཐུགས་རྗེ་གནང་། ད་ག་རང་ཡིན། དེ་རིང་ལྷན་རྒྱས་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད།